ལེའུ་དྲུག་པ། པཎ་ཆེན་བསོད་ནམས་གྲགས་པ། དེ་ནས་སྐུ་ཚེ་ཕྱི་མ་དེ་ལ་རྗེ་འདུལ་འཛིན་པ་ཆེན་པོས་པཎ་ཆེན་བསོད་ནམས་གྲགས་པའི་སྐྱེ་བ་བཞེས་ནས་ཕེབས་པ་རེད། གཞན་དང་ཁྱོན་ནས་མི་འདྲ་བའི་མཁས་པ་ཞིག་རེད། ཁོང་སྤྱི་ལོ་1478ལ་འཁྲུངས་པ་རེད། ཕྱག་རྗེས་འཇོག་པ་གཅིག་ལ་རྒྱལ་བ་བསོད་ནམས་རྒྱ་མཚོའི་ཡོངས་འཛིན་གྱི་གོ་ས་ལ་ཕེབས་པ་རེད། པཎ་ཆེན་བསོད་ནམས་གྲགས་པ་དེ་གཞན་གྱིས་འགྲན་མི་ཐུབ་པ་ཅིག་བྱུང་བ་རེད། དཔེ་ཆ་བཞག་ན་སྐུ་ཚེ་གཅིག་རང་གི་ནང་ལ་དགའ་ལྡན་དང་། སེ་ར། འབྲས་སྤུངས་གསུམ་ཀའི་མཁན་པོ་གནང་བ་རེད། དེ་འདྲ་ཆགས་ཐུབ་མཁན་ད་ལྟའི་བར་དུ་གཞན་སུ་ཡང་བྱུང་མྱོང་ཡོད་མ་རེད། རྒྱུད་སྟོད་གྲྭ་ཚང་གི་མཁན་པོ་ཡང་རེད། དེ་ནས་དགའ་ལྡན་ཁྲི་ལ་ཕེབས་ཅིང་ས་སྟེང་འདིར་རྗེ་རིན་པོ་ཆེའི་སྐུ་ཚབ་གནང་བ་རེད། ཁོང་ཁྲི་ཐོག་15པ་རེད། པཎ་ཆེན་བསོད་ནམས་གྲགས་པ་དེ་དཔེ་མི་སྲིད་པའི་མཁྱེན་རྒྱ་ཆེན་པོ། མཁས་པ་གཟི་བརྗིད་ཅན་དང་ཐུགས་རིག་རྣོ་པོ་ཡོད་པ་རེད། ལྷག་པར་དུ་ནང་པའི་ལྟ་གྲུབ་ཀྱི་སྐོར་ལ་སྐད་གྲགས་ཅན་དང་ཐག་ཆོད་པའི་གཞུང་ཆེན་པོའི་གསུང་འབུམ་པོད་11ཙམ་པ་མཛད་ཡོད། དཔེ་ཆ་འདི་ཚོ་དེ་རིང་ཁ་སང་ཡང་གཟི་བརྗིད་ཅན་གྱི་གདན་ས་དགའ་ལྡན་ཤར་རྩེ་དང་འབྲས་སྤུངས་བློ་གསལ་གླིང་ལ་གཞུང་ཆེན་པོའི་སློབ་གཉེར་གྱི་ཐོག་ནས་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་ཡག་གི་ཡིག་ཆ་རེད། གདན་ས་ཆེན་པོའི་གཞན་དག་གི་ནང་ལ་ཡང་པོད་11པོ་དེ་ཚོ་ཟུར་ལྟ་ཡི་ཡིག་ཆ་བྱེད་ཀྱི་ཡོད་རེད། པཎ་ཆེན་བསོད་ནམས་གྲགས་པ་སྤྱི་ལོ་1554ལ་སྐུ་ཞིང་ལ་ཕེབས་པ་རེད། ཁོང་གིས་རང་གི་བླ་བྲང་གཟིམ་ཁང་གོང་ཟེར་བ་དེ་གསར་བཞེངས་གནང་བ་རེད། གཟིམ་ཤག་དེ་འབྲས་སྤུངས་ཀྱི་སྟེང་དང་སྔགས་པ་གྲྭ་ཚང་གི་མཆོད་གནས་གྲྭ་ཡི་འོག་ཙམ་ལ་ཡང་ཡོད་ཙང་མཚན་དེ་ཐོབ་པ་རེད།